各位朋友， 咱就喜播欢乐新播客， 轻松过周末。 各位好，欢迎收看我们这一期的欢乐新播客。 རྣམ་པ་ཚོ་各位朋友ནི་ཕེབས་པ་དགའ་བསུ་ཞུ། 哎，我们今天的欢乐新播客又和大家见面了。据说呀，今天有两位大帅哥会来到我们的欢乐新播客。 ཏག་ཏག་རེད། དེ་རིང་ང་ཚོའི་各位朋友ནི་ཕེབས་པའི་སྐུ་མགྲོན་འདི་གཉིས་འདྲ་ཞིག་ན་རྔ་བ་རྫོང་ནས་ཕེབས་པའི་ཕོ་གསར་གཉིས་རེད་འདུག་ག། 哎，他们不仅是好朋友，还是很好的合作的音乐伙伴。他们是谁呢？咱们通过短片一起来认识一下。 ཡ། མཉམ་དུ་ཅིག་ལྟ། བློ་བཟང་ཉི་མ། མདོ་སྨད་རྔ་བ་ནས་སྐྱེས། རང་གི་ཕུ་བོའི་ཤན་ཤུགས་འོག་སྒྲ་སྙན་སོགས་རང་སྦྱོང་བྱས་ཏེ་རིམ་བཞིན་གླུ་ལེན་གྱི་ལམ་ལ་བུད། གསར་རྩོམ་གྱི་གླུ་གཞས་གྲོང་ཁྱེར་ཞེས་པ་བཀྲམ་རྗེས་རིམ་གྱིས་སྐད་གྲགས་སོང་། སྔོན་ནོར་ནག་རོལ་དབྱངས་དུས་སྟོན་དང་རྨ་ཆུའི་རྟ་རྒྱུག་རོལ་དབྱངས་དུས་སྟོན་སོགས་ལ་ཞུགས་མྱོང་། བརྩམས་ཆོས་གླུ་གཞས་ལ་གྲོང་ཁྱེར་དང་། ལོ་ཟླ་སྟེ། ལས་ཀྱི་སྐྱོ་མ་སོགས་ཡོད། ཁ་བ་ཨོ་རྒྱན་བསྟན་འཛིན། མདོ་སྨད་རྔ་བ་ནས་སྐྱེས། སྔོན་ཆད་ཁོ་ནི་སློབ་གྲྭ་ནས་རང་གི་གླུ་ལེན་ཆེད་ཚོགས་ཚུགས་མྱོང་བའི་སློབ་ར་ཡི་གླུ་པ་གྲགས་ཅན་ཞིག་ཡིན། ད་ལྟ་ཁོ་ནི་རང་རྐྱ་ཐུབ་པའི་གླུ་པ་ཞིག་རེད། ཁོས་རང་གི་རོལ་ཚོགས་དང་ལྷན་དུ་གྲོང་ཁྱེར་ན་བོད་གླུ་དྭངས་མ་རེ་ལེན་པར་འབད་ཀྱི་ཡོད། བརྩམས་ཆོས་ཀྱི་གླུ་གཞས་ལ་ཆུང་སྐྱིད་ལྷ་མོ་དང་ཐར་ལོ། རླབས་ཆེ་བའི་ཨ་མ་སོགས་ཡོད། རེད། གྲོགས་པོ་རྣམ་པ། དེ་རིང་ང་ཚོའི་各位朋友ནི་གདན་འདྲེན་ཞུས་པའི་སྐུ་མགྲོན་འདི་གཉིས་འདྲ་ཞིག་ནི་ཁ་བ་ཨོ་རྒྱན་བསྟན་འཛིན་དང་ང་ཚོའི་གི་བློ་བཟང་ཉི་མ་གཉིས་ཡིན། 来，掌声有请我们今天的欢乐新播客藏族歌手卡瓦尔金旦真、洛桑尼玛，有请两位。 ཡ། རྣམ་པ་གཉིས་ཀ་དེ་ཕེབས་འོང་རོགས་ལ། བཀྲ་ཤིས་བདེ་ལེགས། 欢迎。 བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། འདི་ན་ཕེབས་འོང་རོགས་ལ་ཟེར་ཧ་སོ། ཡ་ཡ་ཡ། རྣམ་པ་གཉིས་各位朋友ནི་ཕེབས་པ་དགའ་བསུ་ཡོད། ཨ་ནི་ཐོག་མ་ཨོ་རྒྱན་བསྟན་འཛིན་གྱི་འགོ་བཟུང་ནས་ང་ཚོའི་བརྙན་འཕྲིན་དག་གི་གྲོགས་པོ་ཚོ་ལ་འཚམས་འདྲི་ཅིག་ཞུ་རོགས། རེད་རེད། དགའ་སྤྲོ་ཕོ་ཉ་ལ་ལྟ་བཞིན་པའི་གྲོགས་པོ་རྣམ་པ། ཁྱེད་རྣམ་པའི་སྐུ་ཁམས་བཟང་། ང་ཨོ་རྒྱན་བསྟན་འཛིན་ཡིན། གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་བློ་བཟང་ཉི་མ་ཡིན། དེ་རིང་ང་གཉིས་འདི་ནས་ཡོང་། དགའ་སྤྲོ་ཕོ་ཉ་ལེ་ཚན་གྱི་ནང་ནས་ཁྱེད་རྣམ་པ་ཚོའི་སྙན་ལམ་དུ་རང་གི་བརྩམས་ཆོས་གསར་པ་རེ་ངོ་སྤྲོད་ཡེད་ཆེད་དུ་ཡིན། ཐུགས་རྗེ་ཆེ། 欢迎两位，人多力量大哈。接下来我就把这个舞台交给两位，有请两位给我们推荐你们优秀的作品。来。 གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་དེ་རིང་གི་དགའ་སྤྲོ་ཕོ་ཉ་བློ་བཟང་ཉི་མ་ཡིན། དེ་རིང་ངས་ཐོག་མར་འདི་ནས་ངོ་སྤྲོད་བྱེད་རྒྱུའི་གླུ་དབྱངས་དྲ་ཚིགས་ཚིག་གི་2018ལོ་གསར་རྩོམ་བྱས་པའི་གླུ་དབྱངས་གྲོང་ཁྱེར་དེ་ཡིན། གླུ་དབྱངས་འདིའི་ཚིག་རྩོམ་པ་པོ་ཡིན་ཚིག་གི་རྒན་སྨན་བླ་སྐྱབས་རེད། འདིའི་དབྱངས་རྟ་འདྲ་ཟིན་ཚིག་གི་ང་རང་གིས་བརྩམས་ནི་དེ་མོ་རེད། ད་གླུ་དབྱངས་འདིའི་ཁྱད་ཆོས་གཙོ་བོ་འདྲ་ཟིན་ན། ད་བོད་ཀྱི་མངའ་རིས་སྒྲ་སྙན་གི་གཙོ་བོ་བྱས་ཏེ། ནུབ་ཕྱོགས་ཀྱི་བུ་ལུ་སི་རོལ་དབྱངས་ཀྱི་འགྲོས་དང་བསྟུན་ནས་དེ་གཉིས་དེ་མོའི་ཟུང་འབྲེལ་ཡོད་ནི་དེ་མོ་ཟིག་རེད། འདིའི་གཞས་ཚིག་འདྲ་ཟིན་ཚིག་གི་ཡང་ང་ཞིག་གི་དགའ་ནི་གཞས་ཚིག་ཟིག་དེ་མོ་ཟིག་ཡིན། ད་ང་རང་ཉིད་འདིའི་གཞས་ཚིག་དེའི་ནང་ན་མཚོན་ནོ་ནི་དེ་མོའི་གཞས་ཚིག་ཟིག་རེད། རེད། ད་འདི་གཞུག་ནས་ངི་ཆ་གི་མཉམ་གི་གྲོང་ཁྱེར་ར་ཞིག་ཉན་རྒྱུ་ཡིན། གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་དེ་རིང་གི་དགའ་སྤྲོའི་ཕོ་ཉ་ཨོ་རྒྱན་བསྟན་འཛིན་ཡིན། དེ་ན་དེ་རིང་གི་འདིའི་དགའ་སྤྲོའི་ཕོ་ཉའི་སྟེང་དུ། ངས་ཁྱེད་ཚོ་ལ་ངོ་སྤྲོད་བྱེད་འདོད་པ་ཞིག་ནི། ང་རང་གི་ལོ་ཁ་ཤས་སྔོན་ན་གསར་རྩོམ་བྱས་ནི་གི་གླུ་དབྱངས་ཐར་ལོ་ཞེས་པ་དེ་ཡིན། དེ་ན་ཐར་ལོ་ཞེས་པ་འདི་དང་མ་བརྩམས་དུས་གི་ཐོག་མའི་ཀུན་སློང་འདྲ་གི་ད་འདིའི་ཁུར་གི་བརྒྱུད་རིམ་འདྲ་བོ་ཅི་འདྲ་ཞིག་རེད་ཟེར་ན། ད་དེ་དུས་དགེ་རྒན་པདྨ་ཚེ་བརྟན་གྱིས་འཁྲབ་ཁྲིད་བྱས་པའི་གློག་བརྙན་ཐར་ལོ་དེ། ད་ཅིག་རྒྱལ་ཡོངས་སུ་གཟིགས་འབུལ་བྱེད་རྒྱུ་གི་དུས་ཚོད་འདྲ་བོ་ད་རུང་མ་ཐོན་ཟིག་དེ་ཡིན་གྱི་ན། དེ་དུས་དེ་ཡང་ཐར་ལོ་དེ་མཐའ་འཁོར་གྱི་མྱི་མང་བོ་ཟིག་གིས་ཐར་ལོ་དེ་ཕལ་ཆེར་འདི་འདྲ་ཟིག་ཡིན་གྱི་རེད། དེ་འདྲ་ཟིག་ཡིན་གྱི་རེད་ཟེར་ལས་ཁོ་ཚོའི་སེམས་ཟིག་ག་ཅིག་ཐར་ལོ་གི་སྣང་བརྙན་ཟིག་བཟོ་སྐྲུན་བྱེད་པ་དང་། ཡང་ན་ཐར་ལོ་གི་སྣང་བརྙན་ཟིག་ཅིག་རྟོག་བཟོ་བྱེད་རྒྱུ་གི་དེ་མོ་གི་ཞིག་གི་ཚ་རླབས་འདྲ་བོ་འཕྱུར་གདའ་གི། དེ་ཡིན་གྱི་ན། དེ་དུས་ངའི་གྲོགས་པོ་ད་བོད་གི་ན་གཞོན་གློག་བརྙན་འཁྲབ་ཁྲིད་པ་ཨར་སྒང་ཡར་རྒྱས་ཀྱིས་ང་འབྲེལ་བ་ཡེད་དེ་ལས། ཨ་རོ། དགེ་རྒན་པདྨ་ཚེ་བརྟན་གྱི་ནི་ཐར་ལོ་ཞེས་པའི་གློག་བརྙན་འདི་ད་མི་འགྱངས་བར་འུ་ཆོའི་ཁྲིན་ཏུའུ་ནས་གཟིགས་འབུལ་བྱེད་རྒྱུ་ཡེད་གོ་གི། ད་གི་འུ་ཆོ་མཉམ་འབྲེལ་ཡེད་ད་ལས། དེ་ཅིག་ཆི་ཟེར་དགོས་ནི་རེད་གོ། ད་ཅིག་གློག་བརྙན་འདི་ཕར་ར་མང་ཚོགས་ཁྱབ་བསྒྲགས་བྱེད་རྒྱུ་གི་དེ་མོ་གི་ཁྱབ་བསྒྲགས་གི་གླུ་དབྱངས་ཟིག་ལས་ན་ཅི་འདྲ་རེད་ཟེར། ད་ཞིག་གི་མོ་བ་འདྲ་བོ་ཡ་མཚན་གྱིས་ད། དེ་ཡིན་གྱི་ན། ད་ངེད་གཉིས་ཀྱིས་ཕལ་ཆེར་གཟའ་འཁོར་གཅིག་འདྲ་ཟིག་གི་དུས་ཚོད་དེ་བཀོལ་སྤྱོད་བྱས་ད་ལས་ཁུར་གི་ཨར་སྒང་ཡར་རྒྱས་ང་དེ་ཐར་ལོ་ལ་གཞས་ཚིག་ཅིག་བྲིས། དེ་ནས་ངས་ཡང་ཅིག་དེ་ལ་དབྱངས་ཟིག་བརྩམས། དེ་ཡེད་ད་ལས་ཤར་སེ་སོང་ནི་ར་གི་སྒྲ་ལེན་ས་བོའི་ནང་ནས་སྒྲ་ཕབ་ལེན་བྱས་ནི། ད་ཕལ་ཆེར་ཉི་མ་བདུན་བརྒྱད་འདྲ་ཟིག་གི་ད་དེ་སྒྲ་ཕབ་ལེན་རྒྱུ་ད་གི་གླུ་ཚིག་བརྩམས་རྒྱུ་དབྱངས་ད་བརྩམས་རྒྱུ་ད་གི་ཚང་མ་དེ་མཇུག་རྫོགས་སོང་ཟིག་དེའི་འཕྲོ་ནས་ཉི་མ་གཉིས་གསུམ་ཟིག་བཀོལ་སྤྱོད་བྱས་ད་ལས། MOV གི་བརྙན་དེ་བླངས་ད་ལས། དེ་གི་ཡང་དེ་ཅིག་རེ་མ་རེ་མ་མགྱོགས་མགྱོགས་དེ་བསྒྲིགས་ད་ལས། དེ་གི་མ་ར་འདི་སྤྱི་ཚོགས་སུ་འགྲེམས་སྤེལ་འདྲ་བོ་བྱས་ནི་ར་ལས་ཡོད། ད་དེ་རིང་འུ་ཆོ་དེ་ནས་འདི་བརྒྱུད་ནས་ཅིག་གི་ཐར་ལོ་ལ་ཅིག་ལྟ། དབེན་པའི་འགྲོ་དོན་འགྲོ་དོན་ཞིག་ན། གཡང་དཀར་ལུ་གུ་ལུ་གུ་འབའ་བའི་ཨ་ཕོ་ལུག་རྫི་ལུག་རྫི་ནོ་བ། སེམས་ལ་ཤོག་པ་ཤོག་པ་ཐོག་འདྲ། ཤོག་པ་ཉི་མའི་ཉི་མའི་ཧྲུག་འདྲ། དུས་ལ་སྔ་མོ་ཞིག་ལ། ཉི་མའི་སྒོ་མོ་རྡུང་ན། ཟླ་བའི་འོད་སྣང་འོད་སྣང་སྲིད་ན། ཨ་ཕོ་ལུག་རྫི་ལུག་རྫི་ལ་ཡང་། མིག་ལམ་འཁྲུག་ཏོ་འཁྲུག་ཏོ་ཆེ་ཡོད། དགའ་སྤྲོའི་ཕོ་ཉ། 来自西部欢乐星播客。 轻松过周末。 哎呀，欢迎回来！刚才两位带给我们很多好听的歌曲，真的是非常的好听啊。接下来我们一起进入到今天的互动环节。 རེད། ད་ལྟ་ཡིན། རྣམ་པ་གཉིས་དགའ་སྤྲོའི་ཕོ་ཉ་ནང་ཕེབས་པ་ལ་དགའ་བསུ་ཡོད། ཡ་ཡ། ཨ་ནི་ཁྱོད་གཉིས་གྲོགས་པོ་རེད་ཟེར་བཞིན་གི་ལེ། ཨ་ནི་ཅི་འདྲ་བཟང་ངོ་ཤེས་ཟིག་རེད། དེ་ང་མ་ར་2013ལོ་འདྲ་ཟིག་ག་ད་མ་ར་ཁྲིན་ཏུའུ་ཡོང་ནི་ད་གི་སྔོན་ཆད་གི་ལས་ཀ་དེ་ལས་གཞུག་ནས་བསྐྱུར་ནས་ད་གི་མ་ར་ད་འདི་དངོས་སུ་འདི་ལམ་མ་ཞུགས་ནས་ཡོང་ཟིག་ད་གི་ད་དེ་ནས་གྲོགས་པོ་མང་བོ་ཟིག་ཤེས་ཡོད་གི། ད་གི་2014ལོ་ཟིག་ག་ངས་དེ་ངོ་མ་ཤེས་ནི་གི་གྲོགས་པོ་ཟིག་ད་ང་ཆ་མཉམ་པོར་ཟ་མ་ཟ་ནས་ཤོག་ད་གི་ཁོ་ཁྱོད་དེ་རིང་ཡིན་ད་མིན་ད་མྱི་ཟིག་ག་དཔེ་མེད་གླུ་དབྱངས་ལ་ཡ་མཚན་དགའ་ནི་གི་གླུ་དབྱངས་ཡག་པོ་ལེན་ནི་ཟིག་ག་དེ་མོ་གི་ཕ་ཡུལ་གི་གྲོགས་པོ་ཟིག་ཁྱོད་ངོ་སྤྲོད་བྱོས་ཟེར། དེ་གི་ད་ང་གཉིས་ཀ་དེ་མོ་ཟིག་གི་ཐོག་ནས་འཛོམས་སོང་ཟིག་ངོ་མ་གཉིས་ཀ་ཕ་ཡུལ་རྔ་བ་ནས་རེད་དོ་ངོ་མི་ཤེས་ལེ་ས་ར། ངོ་ཤེས་ལེ་མ་རེད། ཨ་ལ་ཨ་ལ་2014ལོ། 那现在两位都在忙些什么呀？ དོ་ཞག་ཚིག་གི་ཁྲིན་ཏུའུ་ན་སྒྲོལ་མ་གླུ་དབྱངས་ཤོག་ཟེར། ད་གཙོ་བོ་རོལ་དབྱངས་ཉན་ས། དེ་གི་ད་རོལ་དབྱངས་བ་རེད་ན་རང་བདག་ཡོང་བརྩིས་ན་ཆོག་ས། རོལ་མོ་དགའ་ནི་ཟིག་ན་ཡང་རང་བདག་ཡོང་ཉན་ན་ཆོག་ས་དེ་མོ་ཟིག་བྱས་ཡོད། ད་དེ་ནང་ཡང་བོད་ཟས་ར་དེ་ར་ཡོད་ནི་རེད། དེ་གི་ད་དེ་ཁྱད་ཆོས་འདྲ་རོ་ཡིན་ན་ཡང་གཙོ་བོ་འདྲ་རོ་ཡིན་ཚིག་གི་སུ་ད་ཏག་ཏག་ཅིག་རོལ་མོ་རང་བདག་གི་རྡུང་ཤེས་ནི་ལེན་ཤེས་ནི། ད་ཅིག་ངོས་ལེན་ཡེད་རྒྱུ་དེ་རེད་ཡ། ད་གཙོ་བོ་འདྲ་འདྲ་བོ་ཚིག་གི། ཨ་ལེ། ད་ང་ཆོ་གྲོགས་པོ་ཆ་ཚིག་གི་དགའ་ཕྱོགས་ཤིག་གི་ནས་དེ་མོ་གྲོགས་པོ་ཆ་ཚིག་གི་མཉམ་གི་ལས་ནས་དེ་མོ་ཟེར། ལགས་སེ། ད་ཨོ་རྒྱན་བསྟན་འཛིན་འདྲ་ཞིག་ནི་2013ལོ་ལ་རང་གི་གླུ་དབྱངས་ལེན་རྒྱུ་གི་ཕུགས་བསམ་གི་ཆེད་དུ་ད་ཕ་ཡུལ་ནས་མར་ཁྲིན་ཏུའུ་བཙལ་འོང་ཟིན་ས་རེད་བ། ཨ་ནི་ཁྱོད་རང་གི་ཆེས་ཐོག་མའི་གི་བརྩམས་ཆོས་དེ་ག་དེ་རེད། གླུ་དབྱངས་བརྩམས་ཆོས་ཐོག་མ་འདི་ཡིན་ན་ཁ་བྱང་ང་ཆུང་འདྲིས་ལྷ་མོ་ཟེར། ཆུང་འདྲིས་ལྷ་མོ། དེ་དུས་ངའི་གྲོགས་པོ་ཨར་སྒང་ཡར་རྒྱས་གློག་བརྙན་འཁྲབ་ཁྲིད་ཡིན་ནི་རེད་གི། དེ་དུས་པེ་ཅིན་ནས་གློག་བརྙན་ཟིག་ག་སོ་ལྷ་ཟེར་གྱི་ཟིག་འཁྲབ་ཁྲིད་བྱས་ནི་ད་གི་ད་ཕལ་ཆེར་མཇུག་རྫོགས་རྒྱུའི་མཐའ་འདྲ་བོ་ཐོན་ད་གི། དེ་ཡིན་ན་ཁོས་འདི་སོ་ལྷ་འདི་གློག་བརྙན་དེ་ཡིན་གཅིག་མིན་གཉིས་གི་ཁྱོའི་བརྗོད་དོན་ལ་ཡང་ཟིག་འབྲི་དགོས་གི། ཨ་རོ་ངའི་ཨེ་བ་ཡ་ཟེར་ནི། ངའི་ཨེ་བ་ཡ། ངའི་བ་རྒྱུ་མ་རེད་ཟེར་ནི། ཁྱོའི་བ་ནི་རེད། ཁྱོའི་བ་ཤག་ཤག་ཡིན་ནི་རེད། དེ་གི་ང་ཕྱིར་གི་གླུ་དབྱངས་ལ་ཡ་མཚན་དགའ་གི། དེ་གི་ཁོས་དེ་འདྲ་བྱས་ནི་ད་གི་ཅིག་ཆི་ཟིག་གོ་ལེ་རུ་གོ་ཅིག་ཡིད་ཆེས་བརྟན་པོའི་ནང་ནས་ཅིག་ཁྱོད་ཐད་ཀར་གི་འདི་ཟེར་ནི་ཁྱོའི་བ་ཤག་ཤག་ཡིན་ནི་རེད། ཁྱོའི་མ་རྒྱུ་ཟིག་ཡིན་ནི་མ་རེད། ཅིག་དེ་མོ་ཟེར་དུས་ཅིག་གློ་བུར་དུ་ཨ་ཁ་ངའི་བ་རྒྱུ་རེད་ཡང་བསམ་རྒྱུ་གི་དེ་མོ་གི་ཅིག་སྙིང་སྟོབས་འདྲ་བོ་ཅིག་རྒྱག་རེད་རེད་རེད། དེ་ནས་ཅིག་ད་ང་གཉིས་ཀ་ཅིག་ཆི་ཟིག་གོ་ལེ་རུ་གོ་ལས་འཕྲོ་འདྲ་ཟིག་གི་ཅིག་ལས་དབང་ཟིག་འདྲ་ཟིག་གི་ངས་ར་ཅིག་འབྲི་ཁ་ཡི་ཡོད་ད་གི། དེ་ཅིག་མ་འོངས་པ་འདི་ཡིན་ད་མིན་ད་ཅིག་ཁུར་གེ་ཅིག་བརྗོད་དོན་ལ་ཡང་། བརྗོད་དོན་ལ་ཡང་ཟིག་ད་ཕར་ཞོག་ད་གི་འདི་གླུ་དབྱངས་ཟིག་ཧ་ར་ལོག་རྒྱུ་གི་ཅིག་གི་ཅིག་འདུན་པ་འདྲ་བོ་ར་དེའི་སྤོབས་པ་འདྲ་བོ་ར་སྐྱེས་མ་མྱོང་། ལགས་སེ། ཅིག་རང་ཅིག་འབྲི་ཁ་འདྲ་ཟིག་ཡིན་ན་ཕྱིར་བཞག་ད་གི་ད་ངའི་གྲོགས་པོ་ཨར་སྒང་ཡར་རྒྱས་གི་དེ་འདྲ་ཟིག་འདུག་ཨ་ཁ་དེ་ན་ཡ་ད་ང་དེ་མོ་གི་ཅིག་སྤོབས་པ་འདྲ་བོ་སུ་ར་སྟེར་ནི་རེད་གི་འདི་ཡིན་དུས། ཡ་དེ་ན་ཁྱོད་ཆོག་གི། ངས་འདི་ཟིག་ཅིག་བྲིས་ཡོད་ད་གི། ཁྱོད་ཐོག་མར་དེ་ཆི་ཟིག་གོ་ནི་གོ་ད་གློག་བརྙན་སོ་ལྷ་འདི་འཁྲབ་གཞུང་དེ་ང་ཞིག་བསྐུར་ར་བ་ར། ངས་འཁྲབ་གཞུང་ང་ཞིག་ལྟ་ད་མིན་གི། གལ་ཏེ་ཁྱོད་འཁྲབ་གཞུང་ད་གི་ངའི་གླུ་དབྱངས་གཉིས་ཀ་ཅིག་ཁ་ཁ་སོ་སོ་འདྲ་ལོག་སོང་ཟིག་གི་ཅིག་ར་མགོ་ལུག་རྒྱུ་འདྲ་དེ་མོ་ཟིག་ག་ལོག་འགྱོ། རེད་རེད་རེད། ད་གི་ཡིན་གཅིག་མིན་གཉིས་གི་ཁྱོད་ཀྱི་འཁྲབ་གཞུང་དེ་ང་ལ་བསྐུར་ད་ཟིན། ད་གི་ང་དེ་འཁྲབ་གཞུང་དེ་ཟིག་བསྐུར་དུས་ད་ཅིག་ཆི་ཟིག་གོ་ནི་གོ་སེམས་ཟིག་ག་འོ་ད་འདི་ངའི་གླུ་དེ་ཅིག་ཆེད་དུ་དེ་བྲིས་བཞག་ག་བསམ་རྒྱུ་གི། ཅིག་དེ་མོ་ཟིག་གི་ཚོར་བ་ཟིག་སྟེར་ཡོང་ད། ལགས་སེ། དེ་ནས་ལྷག་ཏུ་ཅིག་རང་ད་ག་ཅིག་ཡིད་ཆེས་འདྲ་ཅིག་ཡིད་ཆེས་འདྲ་ར་གི་ཅིག་སྙིང་སྟོབས་འདྲ་བོ་ལས་ཀྱི་ནི་ར་གི། དེ་གི་དགེ་རྒན་ད་ངའི་ཉིན་དང་རོལ་མོ་སྒྲིག་བཟོ་ཡིན་ནོ་བཀྲ་ཤིས་ཚེ་རིང་གི་ལོ་སོང་ནི་ད་གི་ད་དེའི་གླུ་དབྱངས་གི་ཐོག་མ་གི་རོལ་མོ་སྒྲིག་བཟོ་ར་དེ་སོ་གཉིས་གི་ཁ་བརྡ་ཡིན་ད་གི། དེ་གི་དེ་ལས་འགོ་འདྲ་བརྩམས་ནོ་དེ་རེད། ཁྱོད་གི་ཚིག་འབྲི། ཚིག་འབྲི་ནོ་ར་གི་དབྱངས་འབྲི་ནོ་ཚང་མ་ང་ ཚང་མ་ཁྱོད་རང་། ཨ་ལ་ཨ་ལ་ཨ་ལ། ཅི་འདྲ་ཅི་འདྲ་བཟང་ལ་ཧ་ལ་རེད་ད་དེ། ཐུང་ཐུང་ཅིག་ལེན་ན། ཁྲིམས་པའི་མིག་ཆུ་གདོང་གི། ལོང་བའི་ཤོ་ལི་ལེན་གི། ཁྱོད་རང་ཁྲམ་པའི་དོ་དགོང་། ང་ཡང་བདེ་མོ་མི་འདུག་哎呀，好真情啊！哎呀， ངོ་མ། 真太棒了啊！ ལགས་སེ་ལགས་སེ། མཛའ་བཤེས་འདྲ་ཅིག་སོང་སོང་འདྲ་ཅིག་རེད་རེད། མཛའ་བཤེས་འདྲ་ཟིག་ལགས་སེ། 你看，两位是好朋友哈， 对。 也是音乐合作伙伴。我们怎么样理解这个音乐合作伙伴？ ང་གཉིས་ཀ་ནི་ཙི་གེ་ཆི་ཟིག་གོ་ནོར་གོ་ད་ཅིག་རོལ་ཚོགས་ཀྱི་ཚིག་ག་འདྲ་བའི་ཅིག་དངོས་སུ་ཁུར་གི་ཐད་ཀར་ནས་ལེན་གོ་ནོ་དེ་རེད། ཡུལ་དངོས་ནས། ཡུལ་དངོས་ནས་ལེན་གོ་ནོ། གཙོ་བོ་འདྲ་འགྲོ་ཙི་གེ་ཅིག་དམིགས་ཡུལ་གཙོ་བོ་འདྲ་འགྲོ་ཙི་གེ་ཆི་ཟིག་གོ་ནོ་གོ་ད་ཏག་ཏག་ཞིག་འདི་གླུ་དབྱངས་ཟིག་འཁྲབ་སྟོན་ཡེད་ཀྱི་ན་ཁུར་གི་ངོ་བོ་དེ་མ་འགྱུར་ནི་གི། ཅིག་ རྫུན་པ་ཟིག་མ་ཡིན་ནི་གི་ཅིག་ལྟད་མོ་བ་ཟིག་གི་ཉན་ན་ར་ཅིག་གསོན་ཤུགས་འདྲ་བོ་ཡོད་ནི་གི་དེ་མོ་ཟིག་ད་རང་བདག་གི་སྦྱོང་བ་ཟིག་ཡིན་ན་ར་གི་ཅིག་ཆི་ཟིག་གོ་ནི་རུ་བོ། ཅིག་ཡུལ་དངོས་ནས་བླངས། ད་གི་ཡང་མིན་ན་ཅིག་དམངས་ཁྲོད་གི་གླུ་རྙིང་བ་རེད། ད་གི་དེ་མོ་རེ་ངེད་གཉིས་གི་ཅིག་ལྷས་ན་ཅིག་བསྒྱུར་བཟོ་གི་ཚིག་ག་ཡིན་ར་གི་ཅིག་རང་བདག་གི་ཅིག་ཨོ་ད་འདི་མོ་ཟིག་ཡག་ག་བསམ་རྒྱུ་གི་དེ་མོ་གི་ཚད་འདྲ་བོ། ཡང་མཚམས་མཚམས་མ་ཅིག་ཡུལ་དངོས་ནས་ཅིག་ཐོལ་བྱུང་གི་རྣམ་པ་ཡིན་ར་གི་ཅིག་ཐོལ་བྱུང་གི་གླུ་དབྱངས་བླངས་ནི་ར་གི། ཁྱོད་གཉིས་འདྲ་བྱས་ན་ད་ལྟ་གླུ་ལེན་མི་ཁྱོད་གཉིས་མ་གཏོགས་རོལ་ཚོགས་ཅིག་ཡོད་ལེ་རེད་དང་། ཁྱོད་གཉིས་གི་ཚོགས་པ་རེད། རོལ་ཚོགས་ཟིག་ཡོད་ནི་རེད། ཡོད། ང་ཁྱོད་ལ་འདི་སྒྲོལ་མ་ལགས་རོལ་ཚོགས་ཟིག་ནི་རེད། སྒྲོལ་མ་ལགས་རོལ་ཚོགས། ཨ་ལེ་ཨ་ལེ། ཨ་ནི་དེ་རྒྱུ་ང་ཚོས་བློ་བཟང་འདྲ་ཅིག་ཡིན་ན་གླུ་ལེན་མི་ཡིན་དང་སྒྲ་མི་ཡིན་དང་ཅི་འདྲ་ཡིན། དེ་རྒྱུ་ཁྱོད་གཉིས་གླུ་ལེན་དུས། སྒྲ་ར་རྡུང་ནི་རེད། སྒྲ་རྡུང་ནི་རེད། གླུ་ར་ལེན་ནི་རེད། གླུ་ར་ལེན་ནི་རེད། ད་ང་ཆོ་གི་ཅིག་ལས་བགོ་འདྲ་འགྲོ་ཡིན་ཙི་གི་ཅིག་ཆི་ཟེར་དགོས་ནི་རེད་གོ། དེ་རིང་ཅིག་གླུ་དབྱངས་འདིའི་ཁུར་གི་ཅིག་གཙོ་ལེན་དུ་དེ་རིང་འདི་ཡིན། སང་ཉིན་འདི་ཡིན། ཅིག་དེ་ར་ཟིག་རེད་མ་རེད། མཚམས་མཚམས་མ་གླུ་ཁུར་ཟིག་གི་ནང་མགོ་ནས་གཙོ་ལེན་ད་ངས་ཡིན་ནི་ཡོང་དགོས་ན་གི་ས་ཚིགས་ཙི་ག་གཙོ་ལེན་ཁུར་གི་ལོག་སོང་། དེ་མཚམས་ཅི་རེད་ཅི་རེད་དེ་མོ་དེ་མོ། ཞིག་གི་ཞིག་ག་རམ་འདེགས། ཞིག་གི་ཞིག་ག་རམ་འདེགས། མཚམས་མཚམས་མ་ངི་གཉིས་ཀ་ཅིག་གཙོ་ལེན་ན་ལོག་སོང་ནི་རེད་གོ། ཨོ་དེ་མོ་གི་ཅིག་རྣམ་པ་འདྲ་ཡིན་ནི་ར་གི་དེ་མོ་ཟིག་ག་ཅིག་ཚོད་ལྟ་འདྲ་བོ་ཡིན་ནི་འཇོག་ཡོད། ལགས་སེ་ལགས་སེ་ལགས་སེ་ལགས་སེ། རེད། ད་དེ་རིང་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་གཉིས་ཀ་ཕེབས་ཡོད་རེད་བ། ཨ་ནི། 就是就是。 ཡུལ་དངོས་ནས་ཁྱོད་གཉིས་ཀ་མཉམ་དུ་ཅིག་ལེན་ནི། རེད་རེད་རེད། རེད་བ། རེད། ཨོ་རྒྱན་བསྟན་འཛིན་འདྲ་ཞིག་ནི་2013ལོ་ལ་རང་གི་ཕུགས་བསམ་གླུ་དབྱངས་ལེན་པའི་གི་ཆེད་དུ་ཕ་ཡུལ་ནས་ལས་ཀ་བཞག་ཁྲེན་ཏུའུ་འོང་ཟིག་ཨ་ནི་བློ་བཟང་ཉི་མ་འདྲ་ཅིག་ཡིན་ན་གླུ་ལེན་རྒྱུ་གི་དུས་ཚོད་དེ་ཁོ་ཡི་སྔ་ལས་རེད་དམ་ཕྱི་ལས་རེད། ཉི་ཟླ་དེ་སྔ་ཅིག་གི་སྔ་ནི་རེད། ཨ་ལེ། ད་ང་ལེན་རྒྱུ་ཡིན་ཚུལ་གཙོ་བོ་ཆུང་དུས་ནས་ངེད་ཀྱི་ངའི་ཕུ་བོ་ཅང་པོ་ཁ་ཡིན་ཚུལ་ཁུར་ཀ་ང་ཆོ་འཚོ་བའི་ནང་ནས་གླུ་ལེན་དགོས་ན་ཙི་གེ་ཟིག་ངར་ཁྱོད་ཟིག་རེད། ཨ་ལེ་ཨ་ལེ། དེ་ཡིན་དུས་ཁུར་ཀི་ཐང་ཚིག་ང་འདི་མན་ཐོ་ལེན་ཅང་པོ་ཀ་དྲན་ཡིན། ཡོད་གི། དེ་མི་ཟིག་ང་བཞིན་ཐ་མོ། ཨ་ལེ། དེ་ཡི་དེ་གི་ད་ལྟ་ཙི་གེ་ཟིག་གདོང་ཤི་ནི་རེད། ད་དེ་གི་ཞིག་གདོང་འཇོག་ག་ཐ་མོ། ཨ་ལེ་ཨ་ལེ་ཨ་ལེ། དེ་གི་རྒྱང་གི་བཞེངས་ནི། གཞན་ཁ་ཡི་དེ་གི་ད་ཙི་གེ་ཟིག་ཡ་རེ་ཆེ་ནི་རེད། ཧར་ཕྱིར་ཕྱི་སོ་སོང་གླུ་བླངས་ད་ཆགས་སི། ཨ་ལེ་ཨ་ལེ་ཨ་ལེ་ཨ་ལེ། ལོ་མང་ང་ཟིག་ག་གླུ་བླངས་ཤག་སི། ཨ་ལེ། དེ་ཡི་དེ་གི་ད་དེ་བཞུགས་སི་གི་ཡང་ཅིག་རང་གི་ད་འདྲ་མི་འདྲ་འདྲ་ད་གཞན་གི་གླུ་ཏག་ཏག་བླངས་དེ་མི་དེ་བཞུགས་སི་གི་ད་ཡང་རང་བདག་གི་ཅིག་ ད་ལ་ངར་གི་ཅིག་གླུ་ཟིག་ལེན་དགོས། ངར་གི་ཅིག་བསམ་ནས་ཨོ་ཡ། རང་བདག་གི་ཅིག་བསམ་ནས་གླུ་ཟིག་ག་དགོས་གོ་བསམ་ད། དེ་གི་ཅིག་ད་དོ་ཞག་འདྲ་ཟིན་ན་ཅིག་གསར་རྩོམ་རེ་ཁ་ཡི་དེ་མོ་གླུ་ལེན་དགོས་ནི། ལགས་སེ་ལགས་སེ་ལགས་སེ། ད་རུང་ཡིན་རུང་ཅིག་ཟིག་གསར་རྩོམ་གི་ལམ་ཁ་འགྱོ་གོ་ནི་དེ་ཡིན། ལགས་སེ་ལགས་སེ། ད་ཁྱོད་རང་དང་པོ་གླུ་ལེན་རྒྱུ་གི་ལམ་ལ་ཡ་བཞག་བཞག་མི་དེ་ཁྱོད་རང་ཕོ་ཡིན་ས་རེད་བ། ཨ་རེད་རེད་རེད། ཁྱོད་རང་ལ་སྨན་ཐང་གླུ་ཅིག་སྤྲད། རེད་རེད་རེད། ལགས་སེ་ལགས་སེ། ཨ་ནི་ཁྱོད་རང་གི་ཆེད་སྦྱོང་རོལ་མོ་གི་འདི་ཤུལ་ལ་རེད་དང་། ཆེད་སྦྱོང་ཟིག་ཅང་བ་ནི་མ་རེད་ཡ། ད་རང་སྦྱོང་ཡོང་ནི་རེད། རང་སྦྱོང་བཟོ་ནི། ཨོ་ཡ་ཨོ་ཡ། ལགས་སེ་ལགས་སེ། ད་ངོ་མ་རང་གི་དགའ་ཕྱོགས་ཅིག་ཡོད་ཚར་དུས་ནས་ངོ་མ་ད་དེ་འདྲ་ཞིག་ནི་རང་གི་དགེ་རྒན་བཟང་ཤོས་ཅིག་རེད་འདུག་ག་ཨ་ནི་ག་ཚད་སྦྱོང་ན་དཀའ་ལས་ག་ཚད་ཚོགས་ན་དཀའ་ལས་ཡོད་ལེ་མ་རེད་བ། དེ་རེད། 你看，聊了这么半天哈，观众朋友还在等着听你们的歌呢。接下来我们继续把这个舞台交给两位。 གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་དེ་རིང་གི་དགའ་སྤྲོའི་ཕོ་ཉ་བློ་བཟང་ཉི་མ་ཡིན། འདིའི་གཞུག་ནས་ངས་ངོ་སྤྲོད་བྱེད་རྒྱུའི་གླུ་དབྱངས་ར་ཚིག་ཚིག་གི་2020ཐམ་པའི་ལོ་གསར་རྩོམ་བྱས་པའི་གླུ་དབྱངས་ལོ་ཟླ་དེ་ཟེར་བ་ནོ་དེ་ཡིན། གླུ་དབྱངས་འདི་འདྲ་ཚིག་ཚིག་གི་གཞས་ཚིག་རྩོམ་པ་པོ་ངའི་གྲོགས་པོ་མགར་དམག་རེད། དབྱངས་རྟ་འདྲ་ཟིན་ཚིག་ང་རང་གི་བསམ་ནས་དེ་མོ་ཟིག་རེད། གླུ་དབྱངས་འདི་ང་རང་ཉིད་འདྲ་ཟིན་ཚིག་གི་ཆེས་དགའ་ས་བོ་འདི་གཞས་ཚིག་གི་ནང་ཟིག་ཚན་པ་ཟིག་གི་ནང་ཁ་རྩང་དེ་རིང་གི་ལོ་གཞོན་དག་ཀྱང་བགྲེས་ཤིང་འཁོགས་ཟེར་གྱི་ཚོ་དེ་འདྲ་ཟིན་ན་ང་རང་ཉིད་ཆེས་དགའ་སའི་ཚིག་ཟིག་རེད། རེད། དེ་ན་འདིའི་གཞུག་ནས་ཀྱི་ཆ་གི་ལོ་ཟླ་དེ་ཟེར་གོ་ནོ་གླུ་དབྱངས་འདི་མཉམ་དུ་ཞིག་ཉན་རྒྱུ་ཡིན། ཁ་རྩང་དེ་རིང་གི་ལོ་ཟླའི་ཁྲོད་ན། ལོ་གཞོན་དག་ཀྱང་བགྲེས་ཤིང་འཁོགས། ཁ་རྩང་དེ་རིང་གི་ལོ་ཟླའི་ཁྲོད་ན། གསར་དུ་མིན་པ་རྒས་ཤིང་འཆི། དགའ་སྤྲོའི་ཕོ་ཉ། གཟའ་མཇུག་སྐྱིད་པོ། རེད། གྲོགས་པོ་རྣམ་པ། དེ་རིང་གི་དགའ་སྤྲོའི་ཕོ་ཉའི་ལེ་ཚན་འདི་ནས་མཚམས་བཞག་ལེ་ཡིན། ཨ་ནི་མཇུག་མཐའ་རྣམ་པ་གཉིས་ཀྱིས་བརྙན་འཕྲིན་ནང་གི་གྲོགས་པོ་ཚོ་ལ་ཅི་ཞིག་བྱེད་ཡིན། ཡ། ཐུགས་རྗེ་ཆེ། ངས་འདི་ནས་ངའི་གླུ་གཞས་ལ་དགའ་ནི་དང་རྒྱབ་སྐྱོར་ཡོད་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། བཀའ་དྲིན་ཆེ། ལགས་སེ། 来，看吧。 གྲོགས་པོ་རྣམ་པ་ཐུགས་རྗེ་ཆེ། མདོ་འཛིན་པ་གཉིས་ལ་ཐུགས་རྗེ་ཆེ། དེ་གི་མཇུག་མཐར་ད་དགའ་སྤྲོའི་ཕོ་ཉ་ལ་ལྟ་བཞིན་པའི་བརྙན་འཕྲིན་འཕྲིན་ཆས་མདུན་གྱི་གྲོགས་པོ་ཡོངས་ལ་ལུས་ལ་ན་ཚ་མེད་ཞིང་ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། ལགས་སེ། 谢谢两位今天的到来，我们也最后也代表所有的观众朋友们祝福两位，希望你们在音乐的道路上能够一帆风顺，下巴朗住，好不好？感谢嘞。 感谢嘞。 好了，那到这里我们本期节目就结束了，非常感谢各位的收看，欢乐新播客， 轻松过周末。 下期节目咱们再见。 感谢嘞。 ཡ། ད་ཚང་མ་ཚེ་རིང་། 再见。